དཔྱད་ཞིབ་པ་མང་པོས་སེམས་ཁམས་ཀྱི་དཀའ་ངལ་གྱི་འབྱུང་རྐྱེན་གང་ཡིན་མིན་ད་དུང་ཡང་གསལ་པོ་ཤེས་ཀྱི་མེད་ཀྱང་། དོ་བདག་སོ་སོའི་གནས་ཡུལ་ཁོར་ཡུག་དང་རིགས་རྒྱུད། འཚར་ལོངས་བྱེད་ས་སོགས་ཀྱིས་སེམས་ཁམས་འཕྲོད་བསྟེན་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་བརྗོད་ཀྱི་ཡོད་པ་རེད། འཛམ་གླིང་ནང་སེམས་ཁམས་མི་བདེ་བའི་ནད་གཞི་ཇེ་མང་དུ་འགྲོ་བཞིན་པའི་དཀའ་ངལ་དེ་མི་རྒན་པ་ཙམ་ལ་མ་ཡིན་པར། ཕྲུ་གུའི་ནང་ཡང་ཇེ་མང་དུ་འགྲོ་བཞིན་ཡོད་པ་རེད་འདུག། ཉེ་ཆར་ནིའུ་ཡོག་དུས་བབ་གསར་ཤོག་གིས་གནས་ཚུལ་སྤེལ་བའི་ནང་། ཕྲུ་གུ་ལོ་ན་ཆུང་ཆུང་ཚོར་སེམས་ཁམས་མི་བདེ་བའི་ནད་གཞི་ཡོང་མི་སྲིད་པའི་བསམ་ཚུལ་དེ་ནི་བདེན་པ་མ་ཡིན་ཞིང་། ལོ་ན་6་ནས་12་བར་གྱི་ཕྲུ་གུ་2%་ནས་3་ཙམ་ལ་ཡང་སེམས་ཁམས་མི་བདེ་བའི་དཀའ་ངལ་ཡོང་གི་ཡོད་པ་ཉམས་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད་འདུག། གཞི་རྩའི་ཕྲུ་གུ་ཆུང་ཆུང་ཞིག་གི་སེམས་ཁམས་མི་བདེ་བའི་དཀའ་ངལ་རྣམས་མི་རྒན་པ་ནང་བཞིན་ཁ་གསལ་བཤད་ཐུབ་ཀྱི་མེད་ན་ཡང་། ཕ་མའི་ངོས་ནས་ཕྲུ་གུའི་ཉིན་རེའི་སྤྱོད་ལམ་ལ་སོགས་པས་ཕྲུ་གུ་དེ་ཡི་དུས་རྒྱུན་གྱི་དབྱིངས་ཡོད་སའི་རྩེད་རིགས་ལ་མི་དགའ་བའི་རྣམ་འགྱུར་སྟོན་པ་དང་། གཉིད་མང་པོ་ཁུག་པ། ཡང་ན་གཉིད་ཉུང་ཉུང་ཁུག་པ་སོགས། ཁ་ལག་དུས་རྒྱུན་ལྟར་ཟ་མ་ཐུབ་པ། གཟུགས་པོའི་ནུས་ཤུགས་ཉམས་པ་སོགས། གང་ལྟར་རྟགས་མཚན་མི་འདྲ་བ་ཞིག་མཐོང་ཚེ། ཕ་མའི་ངོས་ནས་ངེས་པར་དུ་སེམས་ནད་སྨན་པར་བརྟག་དཔྱད་བྱེད་དགོས་ཀྱི་ཡོད་པ་རེད་འདུག། ཡང་སེམས་ངལ་ཆེ་བའི་ནུབ་ཕྱོགས་པའི་ཡར་ཐོན་ཡུལ་ལུང་ནང་དེང་སྐབས་སྒོམ་ཉམས་ལེན་དང་ནང་པའི་ལྟ་གྲུབ་སློབ་གསོའི་ཕན་ནུས་ཆེན་པོ་ཐོན་བཞིན་ཡོད་པའི་དུས་འདིར། ཕྲུ་གུའི་སེམས་ནད་ཀྱི་དཀའ་ངལ་ལ་ཡང་དབུགས་སྦྱོང་སྒོམ་ཉམས་ལེན་བྱེད་ཐུབ་པ་ཡིན་ན་ཕན་ནུས་ཆེན་པོ་ཡོད་པ། ཞི་བདེ་ཀུན་ཁྱབ་གླིང་གི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཀྱི་འདུག། གལ་ཆེ་ཤོས་འདི་སེམས་འདི་ལྷོད་ལྷོད་དགོས་ཡ་དང་། ཨ་ནི་སེམས་འདི་ལྷོད་ལྷོད་ཡོང་ཡ་ལ་ང་རང་ཚོ་ད་ནང་པའི་ངོས་ནས། ནང་པའི་ལྟ་གྲུབ་ཀྱི་ངོས་ནས་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་དབུགས་འབྱུང་རྔུབ་དེ་གལ་ཆེ་ཤོས་དེ་རེད། Breathing Meditation ཞུ་ཡ་དེ་རེད་བ། འདི་བྱེད་ཡ་ལ་ཨ་ནི་སོ་སོ་གི་ད་ཅིག་བྱུང་ན་ནི་ཨ་ནི་སྟོན་པའི་སྐུ་བརྙན་དེ་འདྲའི་སྒོམ་ཡ་དེ་འདྲ་ཞིག་གསུང་གི་ཡོད་རེད་དེ། ང་རང་ངོས་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ཕྲུ་གུ་རང་གི་སྣང་བ་འགྲོ་ཡ་གི་ཅ་ལག་ག་རེ་ཡོད་མེད་དང་དེ་འདྲ་གི་ཐོག་ལ་སེམས་རང་བབས་སུ་བཞག་ཐུབ་པ་ཡིན་པ་ཡིན་ན། ཨ་ནི་སེམས་དེ་ལ་ཁོ་སྒྲུབ་མཆོད་ཀྱི་ཆ་དང་། འདི་དང་མཉམ་དུ་ཨ་ནི་ཕ་མའི་གི་ད་བྱམས་བརྩེ་འདི་གལ་ཆེ་ཤོས་དེ་ཡིན་ས་རེད། ད་དུང་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱིས་སྒྲུབ་མཆོད་ཀྱི་བློ་སེམས་དེ་དུས་རྟག་ཏུ་རང་ཉིད་ཀྱི་ཕྲུ་གུ་ཚོར་གོ་རྟོགས་སྤེལ་ཐུབ་པ་ཡིན་ན་སེམས་ཁམས་ལ་ཕན་ནུས་ཆེན་པོ་ཡོད་པ་གསུང་གི་འདུག། འདི་ལ་ཕྲུ་གུ་ཆུང་ཆུང་དེ་ལ་ཡང་དགོངས་པ་གཉིས་བཞེས་ཡོད་ས་རེད། ད་བསམ་བློ་ཁྱོན་ནས་ད་ཁ་གྲག་མ་ཐུབ་པ་དང་། ཡང་སོ་སོའི་གི་གནས་ཚད། བཀའ་མོལ་གནང་ཡ་གི་གནས་ཚད་ལོངས་མ་ཐུབ་མཁན་ཕྲུ་གུ་ཚོ་ལ་ཡིན་པ་ཡིན་ན། ཕ་མ་གི་ངོས་ནས་གྲོགས་པོ་གྲོགས་མོ་ཡི་ངོས་ནས་ག་དུས་ཡིན་ན་སྒྲུབ་མཆོད་ཀྱི་བསམ་བློ་དེ་ཀླད་པ་ནང་ལ་གང་མང་མང་བླུགས་ཐུབ་ན། ཏན་ཏན་ཡང་སེམས་ཁམས་ལ་ཕན་ཐོགས་ཅིག་ཡོང་ས་རེད། དེ་ཡང་ནད་ཡམས་སྔོན་འགོག་དང་སྟངས་འཛིན་བསྟི་གནས་ཁང་གི་ཉམས་ཞིབ་དང་སྙན་ཐོ་གཞིར་བཟུང་། ཨ་རིའི་ནང་ཆ་མཚོན་ན། ལོ་3་ནས་17་བར་གྱི་ཕྲུ་གུ་ས་ཡ་1.9་ཙམ་ལ་སེམས་ངལ་དང་འབྲེལ་བའི་ནད་གཞི་ཡོད་པ་མངོན་གསལ་བྱས་འདུག་པ་མ་ཟད། ལོ་རེ་བཞིན་གྲངས་འབོར་དེ་མང་དུ་ཕྱིན་ཡོད་པ་བརྗོད་འདུག། ད་དུང་ཕྲུ་གུ་དེ་ཆུང་ཆུང་ཡིན་དུས་སེམས་ནད་ལ་བཅོས་ཐབས་ཡག་པོ་བྱེད་མ་ཐུབ་ཚེ། མ་འོངས་པར་ཕྲུ་གུ་དེ་ཆེན་པོ་ཆགས་དུས་སེམས་མི་བདེ་བའི་དཀའ་ངལ་དེ་མུ་མཐུད་གནས་ཀྱི་ཡོད་སྟབས། ཕ་མས་ཕྲུ་གུ་དེ་དོ་སྣང་དང་ཁོར་ཡུག་བཟང་པོ་བསྐྲུན་པ་སོགས་བྱས་པ་ཡིན་ན། སེམས་ནད་ཀྱི་དཀའ་ངལ་དེ་ཚོ་དུས་ཚོད་མཉམ་དུ་མེད་པ་ཆགས་རྒྱུའི་ཐབས་ལམ་ཡག་ཤོས་ཤིག་ཡིན་པ་རེད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།